བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་13དང་། ཕྱི་ལོ་2016ལོའི་ཟླ་བ་12པའི་ཚེས་པ་12གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་འཛིན་རྣམ་གཉིས་མཇལ་འཕྲད་མཛད་འདུག་བོད་མདོ་སྨད་རྨ་ཆུ་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་མཁན་བོད་མི་དེ་ངོ་ཐག་ཆོད་འདུག་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་27འཁོར་བའི་གཞུང་འབྲེལ་དུས་ཆེན་དང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པའི་ཡིད་སྐྱོའི་གནད་དོན་ལ་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། བྱེས་ཀྱི་གདན་ས་ཆེན་མོ་དཔལ་སྤུངས་ཤེས་རབ་གླིང་དུ་ཚེས་བཅུ་ཆེན་མོའི་ཆོས་ལྡན་མཛད་སྒོའི་ཐོག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ཐེངས་དང་པོར་ཆིབས་བསྒྱུར་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཆེད་ཕེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་དངུལ་ཁང་ལྟ་བུའི་དཔལ་འབྱོར་སྡེ་ཚན་དེ་འཆར་ལོའི་སྤྱི་ཟླ་4པ་ནས་དངོས་སུ་འགོ་འཛུགས་གནང་རྒྱུ་རེད་འདུག་ཨ་རིའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་དུ་བོད་པ་ཞིག་བསྐོ་གཞག་གནང་བ་བཅས་ཀྱི་སྐོར་ལ་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་ཉིན་སྤྱི་ཟླ་12པའི་ཚེས་པ་12སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་པྲ་ནབ་མུ་ཁར་ཇི་མཆོག་རྣམ་གཉིས་མཇལ་འཕྲད་མཛད་ཡོད་པ་རེད། དེ་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་བྱིས་པའི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཀེ་ལཱཤ་སི་ཐེ་ཨར་ཐི་མཆོག་གིས་བྱིས་པ་སྲུང་སྐྱོབ་ཐེབས་རྩ་ཁང་Kailash Satyarthi Children's Foundation ཞེས་པས་གོ་སྒྲིག་ཞུས་པ་ལྟར། རྒྱ་གར་གྱི་སྲིད་འཛིན་ཕོ་བྲང་གི་རིག་གཞུང་བསྟི་གནས་ཁང་གི་ཚོགས་ཁང་ནང་དུ། རྒྱལ་སྤྱིའི་བྱིས་པའི་ལྷན་ཚོགས་མཛད་སྒོར་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་མཆོག་དབུ་བཞུགས་མཛད་པ་དང་སྲིད་འཛིན་མཆོག་དང་མཇལ་འཕྲད་མཛད་ཡོད་པ་རེད། རྒྱ་གར་ནང་ལྷན་ཚོགས་འདི་ལྟ་བུ་གོ་སྒྲིག་གནང་བ་ཐེངས་དང་པོ་ཡིན་པ་ཙམ་དུ་མ་ཟད་པའི། ནོ་བེལ་གཟེངས་རྟགས་བཞེས་མྱོང་མཁན་གྱི་གྲགས་ཅན་དབུ་ཁྲིད་དང་གཞན་ཡང་རིག་གཞུང་འདྲ་མིན་ཐོག་གི་དབུ་ཁྲིད་སོགས་གདན་ཞུ་ཐུབ་འདུག་སྐུ་ཞབས་ཀེ་ལཱཤ་སི་ཐེ་ཨར་ཐི་མཆོག་གིས་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཆེད་ལོ་མང་རིང་ནས་སྐུ་ལས་བསྐྱོན་པ་དེར་ཆེ་མཐོང་ཞུ་ཆེད་དུ། ཕྱི་ལོ་2014ལོར་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་ཡོད་པ་རེད། རྒྱ་གར་གྱི་སྲིད་འཛིན་སྐུ་ཞབས་པྲ་ནབ་མུ་ཁར་ཇི་མཆོག་གིས། ང་ཚོས་བྱིས་པ་རྣམས་ལ་འདྲ་མཉམ་གྱི་ཐོབ་ཐང་གཅིག་གྱུར་བཟོ་དགོས་པ་དང་། བྱིས་པ་ཚོར་འདྲ་མཉམ་གྱི་ཐོབ་ཐང་གཅིག་པ་མེད་པའི་རྐྱེན་གྱིས་བྱིས་པ་མང་པོར་དཀའ་ངལ་འཕྲད་ཀྱི་ཡོད། ང་ཚོས་བྱིས་པའི་བདེ་འཇགས་དང་བྱིས་པ་ཚོར་ཚུལ་ལྡན་གྱི་ལམ་ནས་འཚར་ལོངས་ཐུབ་པ་ཞིག་བཟོ་རྒྱུའི་ཆེད་དུ། དམ་བཅའ་འཇོག་དགོས་པ་དང་། དེ་ཡང་ཤེས་ཡོན་གྱི་ལམ་ནས་བྱིས་པའི་དཀའ་ངལ་སེལ་བ་བརྒྱུད། ཁོང་ཚོར་འདྲ་མཉམ་གྱི་གོ་སྐབས་བསྐྲུན་ཐབས་བྱས་ནས། ང་ཚོས་གོ་ལ་འདི་བྱིས་པར་བྱམས་སྐྱོང་དང་གཟིགས་རྟོག་ཡག་པོ་གནང་མཁན་གྱི་ཁྱིམ་ཚང་ཞིག་བཟོ་ཐབས་བྱེད་དགོས་སོགས་གསུངས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་སྲིད་འཛིན་མཆོག་གིས་དབུས་པའི་ཚོགས་བཅར་བ་ཚང་མར་འཚམས་འདྲི་དང་སྦྲགས། བཀའ་སློབ་ཕེབས་དོན་དུ། ང་ཚོའི་བར་རྒྱལ་ཁབ་དང་ཆོས་ལུགས་གོ་ས་སོགས་འདྲ་མིན་སྣ་ཚོགས་ཡོད་ཀྱང་། གཞི་རྩའི་ཆ་ནས་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པ་དེར་ངོས་ཀྱིས་དོན་དམ་ཡིད་ཆེས་ཞུ་བཞིན་ཡོད། ད་ལྟ་ང་ཚོར་དཀའ་ངལ་འཕྲད་བཞིན་པའི་དཀའ་ངལ་མང་པོ་ཞིག་ང་ཚོའི་མི་རང་གིས་བཟོས་པའི་དཀའ་ངལ་ཞིག་རེད། དཀའ་ངལ་དེ་དག་སེལ་ཐབས་ཡང་མིས་བྱེད་དགོས་པ་ཆོས་ཉིད་རེད་ལ། བཟོ་ཐུབ་པའི་ནུས་པ་ཡང་མིས་ཡོད། ང་ཚོའི་རྒྱུད་ལ་གཞན་གྱི་བདེ་སྡུག་ལ་བསམ་ཤེས་ཐུབ་པའི་བྱམས་བརྩེའི་བསམ་བློ་ཞིག་དགོས། བྱམས་བརྩེའི་བསམ་བློ་དེ་ཡང་ང་ཚོ་ཚང་མ་གཞི་རྩའི་འགྲོ་བ་མིའི་ཁྱིམ་ཚང་གཅིག་གི་ནང་མི་ལྟ་བུ་ཡིན་བསམ་པའི་འདུ་ཤེས་འཛིན་པ་བརྒྱུད། ཀུན་སློང་དེ་བསྐྲུན་ཐབས་བྱེད་དགོས་ཅེས་བཀའ་ཕེབས་འདུག་ཚེས་9རེས་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་མཛད་འཕྲིན་གྱི་ཐོག་མར། CBS་ཞེས་པའི་བརྙན་འཕྲིན་གསར་འགྱུར་ཚན་པའི་དྲི་བར་བཀའ་ལན་མཛད་པ་དང་། ངོ་དེབ་ཕེ་སི་བུག་བརྒྱུད་ནས་བརྙན་འཕྲིན་ཐད་གཏོང་གི་ལས་རིམ་ནང་རྒྱ་གར་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་སྐུ་ཞབས་ཀེ་ལཱཤ་སི་ཐེ་ཨར་ཐི་མཆོག་དང་ལྷན་གླེང་མོལ་མཛད་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨམ་བེད་ཀར་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་མཛད་སྒོ་ཐེངས་ལྔ་པའི་སྐུ་མགྲོན་གཙོ་བོར་ཇི་ལྟར་གདན་ཞུ་ལྟར་ཆེད་ཕེབས་ཀྱིས། དགེ་ལས་སློབ་ཕྲུག་ཡོངས་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ནང་སེམས་ཁམས་རིག་པའི་རྣམ་གཞག་སྐོར་ཕྱུག་པོ་ཡོད་ཀྱང་། དེང་སྐབས་རྒྱ་གར་བ་ཚོས་རང་གི་ཕ་མེས་ཀྱི་རིག་གཞུང་དེ་དག་ལ་དོ་སྣང་དེ་ཙམ་མ་སྤྲད་པར་སྣང་ཆུང་ལྟ་བུ་བྱེད་བཞིན་ཡོད་པ་དང་། འོན་ཀྱང་བོད་མི་ཚོས་རྒྱ་གར་སྲོལ་རྒྱུན་གྱི་ལེགས་བཤད་དེ་དག་ཧ་ཅང་རྩ་ཆེར་བརྩིས་ནས་ལོ་ངོ་སྟོང་ཕྲག་རིང་ནས་གཅེས་ཉར་བྱས་ཡོད་པ་དང་། དེ་བཞིན་དྲང་བདེན་དང་ཕྱི་གསལ་ནང་གསལ་ཞིག་བྱས་པ་ཡིན་ན། མི་ཡག་པོ་ཞིག་ཆགས་ཐུབ། མི་ཡག་པོ་ཞིག་ཆགས་པ་ཡིན་ན་སྤྱི་ཚོགས་ལ་ཞབས་འདེགས་དང་ལེགས་སྐྱེས་འབུལ་ཐུབ་རྒྱུ་ཡིན་སྐོར་སོགས་ཀྱི་བཀའ་སློབ་སྩལ་འདུག། If you carry your life honest, truthful, transparent, then you will be one good human being of the society. དེ་རྗེས་ཉིན་གུང་ལྗགས་སྨིན་བཞེས་གྲུབ་པའི་རྗེས་སུ་ལྡི་ལི་བོད་ཁང་དང་བོད་ཀྱི་སྨན་རྩིས་ཁང་ཐུན་མོང་ཐོག་ལ་གོ་སྒྲིག་ཞུས་པའི་བོད་ཀྱི་དུས་སྟོན་མཛད་སྒོའི་ཐོག་ལ་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་ཡོད་པ་རེད། དུས་སྟོན་འདི་ནི་ལྡི་ལི་བོད་ཁང་དབུ་བརྙེས་ནས་མི་ལོ་50འཁོར་བ་དང་། བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་100འཁོར་བའི་དུས་ཆེན་གཉིས་འཛོམས་ཐོག་གོ་སྒྲིག་གནང་འདུག། དུས་སྟོན་གནང་ས་རྒྱལ་ས་ལྡི་ལི་ཐི་ཡག་རཱཇ་སི་ཊེ་ཌི་ཡམ་ཆེན་མོའི་ནང་མང་ཚོགས་སྟོང་ཕྲག་མང་པོ་འདུ་འཛོམས་བྱུང་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚེའི་དོན་སྙིང་དང་བཟང་སྤྱོད་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། So a lot of problem happen on the too much emphasis differences of nationality, races, and poor, rich, rich and poor, educated, uneducated, and also different religious faith. So all these are our own creation. So we need a sense of global responsibility. མཛད་སྒོར་ལྡི་ལི་མངའ་གཞུང་གི་གཙོ་སྐྱོང་བ་སྐུ་ཞབས་ནཱ་ཇིབ་ཇང་མཆོག་དང་། རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སོགས་ཆེས་མཐོའི་མི་སྣ་མང་པོ་ཞིག་ཀྱང་བཅར་ཡོད་པ་རེད། གཟའ་འཁོར་སྔ་མའི་གཟའ་པ་སངས་ཀྱི་ཉིན་བོད་མདོ་སྨད་རྨ་ཆུ་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་མཁན་བོད་མི་དེའི་མཚན་ལ་བཀྲ་ཤིས་རབ་བརྟན་ལགས་ཞུ་གི་འདུག་པ་དང་། རང་ལོ་30་སོ་གྲངས་ནང་ཡིན་པ་ཁོང་རང་ལུས་མེར་སྲེག་གནང་བའི་རྗེས་སུ་འདས་གྲོངས་སུ་གྱུར་ནས། ཕུང་པོ་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་འཁྱེར་བྱས་ནས་འབྲེལ་ཡོད་ནང་མིའི་ལག་ཏུ་རག་མེད་པའི་གནས་ཚུལ་ཐོན་འདུག་ད་རེས་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་སའི་ས་ཚིགས་དེ་ཡང་དེ་སྔོན་2012་ལོའི་སྤྱི་ཟླ་3་པའི་ནང་རང་ལོ་20་ཙམ་ཡིན་པ་རྨ་ཆུ་བོད་རིགས་སློབ་འབྲིང་གི་སློབ་མ་ཚེ་རིང་སྐྱིད་ཀྱིས་རང་ལུས་མེར་སྲེག་གནང་ས་རྨ་ཆུའི་སྔོ་ཚལ་ཁྲོམ་ད་ག་རང་རེད་འདུག་གནས་ཚུལ་ཐོན་བཞིན་པ་ལྟར་ན། བཀྲ་ཤིས་རབ་བརྟན་དང་ཚེ་རིང་སྐྱིད་གཉིས་ཀྱི་ཕ་གཉིས་གཉེན་ཚན་ཡིན་འདུག་བཀྲ་ཤིས་རབ་བརྟན་ལགས་དམ་པ་དེའི་ནང་མི་གཉེན་ཚན་རྣམས་ཉེན་རྟོག་ཁང་དུ་ཕུང་པོ་ཚུར་རྩིས་སྤྲོད་དགོས་པའི་རེ་སྐུལ་ཞུས་ཀྱང་ཉན་འཇོག་བྱས་མེད་པ་རེད་འདུག་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་27་འཁོར་བའི་གཞུང་འབྲེལ་དུས་ཆེན་སྲུང་བརྩི་དང་། དེ་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡང་འཁེལ་བར་བརྟེན། དེང་སྐབས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པ་དེ་དང་། ཉེ་ཆར་བོད་མདོ་སྨད་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་ཐོག་ཏུ་དགུང་ལོ་30་སོ་གྲངས་ནང་ཡིན་པ་བོད་མི་བཀྲ་ཤིས་རབ་བརྟན་ལགས་ཀྱིས། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གནང་ཆེད་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་སྐབས་སུ། ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་བོད་ནང་གི་བོད་མི་ཚོའི་མགྲིན་ཚབ་པ་བྱེད་དགོས་པའི་འགན་འཁྲི་ཡོད་པ་སོང་ཙང་། བཀའ་སྤྱི་གཉིས་ནས་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་འདི་གོ་སྒྲིག་ཞུས་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། ད་རིང་འདི་ང་ཚོ་འཛོམས་དགོས་དོན་འདི། བླ་རུང་སྒར་བྱས་ད་ག་ནང་བཞིན་ཡ་ཆེན་སྒར། ད་ག་ནང་བཞིན་ཉེ་ཆར་རང་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་བའི་སྟེང་ནས། ད་རིང་ང་ཚོ་དེ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་བྱས་བྱས་ཏེ་འཛོམས་བསྡད་ཡོད་རེད། ཚང་མས་ཀྱིས་བོད་ནང་ལ་དོན་གྱི་བདག་པོ་དཔའ་བོ་དཔའ་མོ་མང་པོ་ཅིག་ད་ལྟ་བར་དུ་བོད་རྩ་དོན་ཆེད་དུ་རང་སྲོག་བློས་བཏང་གནང་མཁན་ཚང་མ་དང་། དམིགས་བསལ་རང་ལུས་མེར་སྲེག་བཏང་གནང་མཁན་145། འདས་གྲོངས་སུ་འགྲོ་མཁན་126་ཆགས་ཡོང་གི་ཡོད་རེད། ཁོང་ཚོ་ཚང་མའི་ཆེད་དུ་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཡིན་པའི་ཆ་ནས། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གོམས་གཤིས་སོགས་གང་ལ་ཡང་མི་མཐུན་པའི་སྲིད་བྱུས་ཤིག་ལག་བསྟར་བྱས་ཡོང་སྐབས། དེར་ང་ཚོའི་ངོས་ནས་རྣམ་འགྱུར་ཞིག་བསྟན་དགོས་པ་འདི། ལྟ་གྲུབ་དང་ལངས་ཕྱོགས་དེ་བཞིན་འགན་ཞིག་ཡོད་པའི་ཆ་ནས་འོས་ཤིང་འཚམས་པ་ཞིག་ཆགས་ཡོད་གསུངས་ཡོད་པ་རེད། འཐབ་རྩོད་བྱེད་མཁན་གྱི་མི་རིགས་ཡིན་པའི་ཆ་ནས། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གོམས་གཤིས་དང་མ་མཐུན་པའི་སྲིད་བྱུས་ལག་བསྟར་ག་རེ་བྱས་པ་ཡིན་ན་ཡང་། ང་ཚོས་དེ་ལ་རྣམ་འགྱུར་ཅིག་བསྟན་དགོས་ཡ་དེ། ང་རང་ཚོ་ལྟ་གྲུབ་ཀྱི་ཆ་ནས། ལངས་ཕྱོགས་ཀྱི་ཆ་ནས། འགན་ཡིན་པའི་ཆ་ནས། དེ་འོས་ཤིང་འཚམས་པ་ཅིག་ཆགས་དགོས་པ་རེད། དེ་ཡིན་དུས་གཙོ་བོ་བོད་ནང་གི་བོད་མི་དེ་ཚོ་གི་ཐོག་ནས་ལྷག་བསམ་རེད། ལ་རྒྱ་རེད། སོ་སོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། སོ་སོ་གཅེས་པའི་ལུས་སྲོག་ལོངས་སྤྱོད་ཡིན་ན་ཡང་བློས་གཏོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཁོང་རྣམ་པའི་གི་བློ་སྟོབས་དང་ལྷག་བསམ་སྙིང་སྟོབས་དེ་ཚོ་ལ་ང་རང་ཚོ་གིས་བསྔགས་བརྗོད་དང་གུས་བཀུར་ཞུ་དགོས་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ང་ཚོ་དུས་རྒྱུན་དུ་ནས་ཡིད་ལ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པ་ནས་ཀྱང་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་ཁྱད་པར་ཅན་འདི་སྲུང་བརྩི་ཞུ་བཞིན་ཡོད་པ་རེད། འདི་ལོ་ཡང་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པས་མེག་ལོ་གྷན་ཇིའི་བག་སུ་མགྲོན་ཁང་གི་ཐང་ཆེན་དུ། ཉིན་གྲངས་གཉིས་ཀྱི་རིང་ལ་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་ཞེས་གོ་སྒྲིག་གི་ལམ་ནས་བོད་པའི་གཞས་སྣ་དང་དེ་བཞིན་བལ་པོ་དང་ས་གནས་ཀྱི་རིག་གཞུང་འཁྲབ་སྟོན་སོགས་ཀྱི་ལས་རིམ་འདྲ་མིན་ཞིག་གོ་སྒྲིག་ཞུས་ཡོད་པ་རེད། ལས་རིམ་འདིའི་དམིགས་ཡུལ་གཙོ་བོ་ནི་ས་གནས་ཡུལ་མི་དང་བོད་མིའི་དབར་ལ་འཆམ་མཐུན་ཡོང་ཆེད་དུ་ཡིན་པ་རེད། དུས་སྟོན་དེ་དབུ་འབྱེད་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་བ་དང་། ཉིན་གྲངས་གཉིས་ཀྱི་དུས་སྟོན་མཇུག་སྒྲིལ་མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེའི་གྲོང་སྡེ་ཡར་རྒྱས་བློན་ཆེན་སྐུ་ཞབས་སུ་དིར་ཤར་མ་མཆོག་ཆེད་ཕེབས་གནང་ཡོད་པ་རེད། ཁ་ཉིན་ཚེས་པ་9་གཟའ་པ་སངས་ཀྱི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦིར་གཞིས་ཆགས་ཉེ་འཁྲིས་ལ་ཆགས་པའི་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་མེ་ཕོ་སྤྲེལ་ལོའི་དཔལ་སྤུངས་ཚེས་10་ཆེན་མོའི་མཆོད་སྟོན་སྲུང་བརྩི་ཞུས་ཡོད་པ་རེད། ཚེས་10་མཆོད་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཐོག་བྱམས་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཉིས་དང་། དབུས་འོས་བསྡུ་དང་ལས་བྱེད་འདེམས་ལྷན་གྱི་འགན་འཛིན་གཅིག་ལྕོགས་ཤོ་ཟུར་བསོད་ནམས་བསྟན་འཕེལ་མཆོག་རྩིས་ཞིབ་སྤྱི་ཁྱབ་པ་མགོན་པོ་ཕུན་ཚོགས་མཆོག་སྤྱི་འཐུས་རྒྱུན་ལས་རྣམ་པ་དང་གཞན་སྤྱི་འཐུས་ཁག་ཅིག་དགའ་ལྡན་ཕོ་བྲང་གི་དྲུང་ཆེ་དང་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་དྲུང་ཆེ་འགན་འཛིན་རྣམ་པ། འབྲུག་དང་བལ་ཡུལ་འབྲས་ལྗོངས་བཅས་ནས་ཀམ་ཚང་བཀའ་བརྒྱུད་ཀྱི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། ཉེ་འཁོར་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པ། སློབ་གྲྭ་ཁག་གི་དབུ་འཛིན་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ། ཕྱི་ནང་གི་དད་ལྡན་མི་མང་སོགས་ཕེབས་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་ཁོང་རས་རྒྱ་གར་ལ་ཞབས་སོར་འཁོད་ནས་མི་ལོ་16་རྗེས་སུ་ད་ལན་ཐེངས་དང་པོར་བྱེས་ཀྱི་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་ཆིབས་བསྒྱུར་བསྐྱངས་ཐུབ་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་སྐོར་བཀའ་ཕེབས་ཡོད་པ་རེད། ད་ལྟ་ལོ་16་གི་རྗེས་ལ་ཡ་ཨ་ནི་གཞི་ནས་ཅིག་ག་རེ་རེད་ད་གདན་ས་ལ་ཡ་བཅར་ཐུབ་ཡ་ཅིག་དང་། ཨ་ནི་ཅིག་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་དང་ལྷན་དུ་ཨ་ནི་སྤྲོས་བཅས་ཚེས་10ཀྱི་གར་འཆམ་བཟོ་མ་རེད་ད་འདི་འདྲས་ཀྱི་བྱས་ཐུབ་ཡ་མཛད་སྒོ་བྱས་ཐུབ་ཡ་རེད་འདི་འདྲས་བྱུང་བ་རེད། ད་དེ་དངོས་གནས་བྱས་པ་ཡིན་ན་ད་དེ་ཅིག་དུས་ཚོད་རིང་པོ་ཞེ་པོ་ཅིག་ཕྱིན་བསྡད་པས་རེད་པ། ད་དེའི་བར་དུ་ལ་ད་མི་མང་པོ་གྲོངས་ཚར་རེད། ད་གང་ལྟར་མི་མང་པོ་ཅིག་གིས་ད་འདི་འདྲ་ཅིག་གི་སྐལ་པ་བཟང་པོའི་དུས་སྟོན་འདི་ཁོ་ལོངས་སུ་སྤྱོད་ཡག་གོ་སྐབས་མ་བྱུང་བྱས་བྱས་གྲོངས་ཕྱིན་པ་དེ་འདྲས་བྱུང་ཡོད་རེད། ད་གང་ལྟར་འདི་འདྲ་ཅིག་གི་ད་གང་ལྟར་མཐའ་མ་དེ་ལ་ཡང་འདི་འདྲ་ཅིག་ད་ག་རེ་ཞུ་རེད། སྐལ་པ་བཟང་པོ་འདི་འདྲ་བྱུང་བ་འདི་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་རབ་དང་རིམ་པ་རབ་མང་པོ་བྱུང་བྱས་ད་སྐལ་པ་བཟང་པོ་དེ་གནམ་ནས་མར་ཅིག་ཐོབ་བབ་ཀྱི་ཚུལ་དུ་ཡོང་བསྡད་པ་ཅིག་མ་ཡིན་པ། ད་གང་ལྟར་ཅིག་ཚང་མས་ཅིག་དཀའ་ལས་རབ་མང་པོ་ཞེ་པོ་བརྒྱབ་བྱས་དེ་འདྲ་བྱུང་བསྡད་པའི་གི་གྲུབ་འབྲས་ཅིག་རེད། བོད་མིའི་སྒྲིག་འཛུགས་ནས་དཔལ་འབྱོར་གནས་སྟངས་སྲ་བརྟན་ཡོང་ཐབས་སུ་བོད་མི་རྣམས་ལ་སྐྱེད་ཀ་དམའ་བོས་བུན་གཡར་བྱ་རྒྱུའི་དངུལ་ཁང་མིན་པའི་དཔལ་འབྱོར་སྡེ་ཚན་ཞིག་འཆར་ལོའི་སྤྱི་ཟླ་4་པའི་ཚེས་པ་1་ནས་དངོས་སུ་འགོ་འཛུགས་གནང་རྒྱུ་རེད་འདུག་ལས་གཞི་འདི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་འགན་འཁུར་འོག་གསར་འཛུགས་གནང་གི་ཡོད་པ་དང་། ད་རིང་རྡ་རམ་ས་ལ་དབུས་སྣེ་ལེན་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་གདན་ཞུ་ཐོག་ལས་གཞི་འདིའི་ཆེད་དུ་འདེམས་སྒྲུག་བྱས་པའི་མི་གྲངས་16་ལ་ཉིན་གྲངས་51་རིང་སྦྱོང་བརྡར་ཞིག་འགོ་འཛུགས་གནང་སོང་། སྦྱོང་བརྡར་ཁྲིད་མཁན་ལ་Indian Institute of Banking and Finance་ཞེས་རྒྱ་གར་ནང་གི་སྙན་གྲགས་ཅན་གྱི་དངུལ་ཁང་ལས་དོན་དང་འབྲེལ་བའི་སྦྱོང་བརྡར་བསྟི་གནས་ཁང་ནས་ཁྱད་ལས་པ་གདན་ཞུ་གནང་འདུག་སྦྱོང་བརྡར་དབུ་འབྱེད་མཛད་སྒོའི་ཐོག་དཔལ་འབྱོར་ལས་ཁུངས་ཀྱི་འཆར་འགོད་འགན་འཛིན་དྲུང་འཕར་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ལས་གཞིའི་སྐོར་ལ་ངོ་སྤྲོད་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་སྲ་བརྟན་ཡོང་ཐབས་སུ་བཀའ་ཤག་སྐབས་13་པ་དང་། ལྷག་པར་དུ་བཀའ་ཤག་སྐབས་14་པས་དམིགས་བསལ་སྲིད་བྱུས་བརྩིས་ནས་བྱུང་ན་དངུལ་ཁང་རང་དང་། དེ་ལྟར་མ་བྱུང་ཚེ་དངུལ་ཁང་མིན་པའི་དཔལ་འབྱོར་སྡེ་ཚན་ཞིག་གསར་འཛུགས་གནང་རྒྱུའི་དགོངས་པ་བཞེས་བཞིན་ཡོད་པ་དང་། ད་རེས་ལས་གཞི་འགོ་འཛུགས་ཀྱི་གོམ་སྟབས་དང་པོ་དེ་ཡིན་གསུངས་པ་དང་། ལས་གཞི་འདིའི་སྐོར་ལ་ལོ་3་ཙམ་གྱི་གོང་ནས་ཁེ་ལས་ཚོགས་པ་ཆེན་པོ་གཅིག་གིས་ཞིབ་འཇུག་ཡང་གནང་ཡོད་པ་གསུངས་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦྱོང་བརྡར་བ་ཁོངས་སུ་འདེམས་སྒྲུག་གནང་བའི་ཚོང་དོན་དང་དངུལ་ཁང་ལས་དོན་སོགས་ཀྱི་སློབ་ཚན་རྒྱབ་ལྗོངས་ཡོད་པའི་ཆེད་ལས་གཞོན་སྐྱེས་སློབ་མ་ཚོར་ལ་འཚམས་འདྲི་གནང་བ་དང་སྦྲགས། ལས་གཞི་འགོ་འཛུགས་ཀྱི་བརྒྱུད་རིམ་སྐོར་དང་ཕུགས་ཀྱི་དམིགས་ཡུལ། དེ་བཞིན་མ་འོངས་དཔལ་འབྱོར་སྡེ་ཚན་འདིའི་ནང་ལས་བྱེད་ལ་ཞུགས་སྐབས་ལས་དོན་ག་འདྲ་ཞིག་སྒྲུབ་དགོས་མིན་སོགས་ཀྱི་ཐོག་ལ་ལམ་སྟོན་གསུང་བཤད་གནང་སོང་ལ། ལས་གཞི་འདིའི་ལམ་ལྷོང་ག་འདྲ་ཡོང་མིན་སྦྱོང་བརྡར་བ་ཚོར་རག་ལུས་ཡོད་སྟབས་ད་ལྟ་ནས་བློ་སྒྲིམ་དགོས་པ་ཡང་གསུངས་ཡོད་པ་རེད། མི་མང་གི་དཔལ་འབྱོར་ཡར་རྒྱས་བཏང་ཐུབ་པ་ཡིན་ན་ཚོང་དེ་མི་མང་ལ་རྒྱབ་བཅུག་མཐུན་རྐྱེན་དེ་ང་ཚོས་སྦྱར་ཐུབ་པ་ཡིན་ན་གང་ལ་གང་འཚམ་ཞིག་མཐུན་རྐྱེན་ང་ཚོས་སྦྱར་ཐུབ་པ་ཡིན་ན་ཨ་ནི་མི་མང་གི་དཔལ་འབྱོར་སྤྱི་ཡོངས་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན་རང་བཞིན་གྱི་སྤྱི་ཚོགས་དཔལ་འབྱོར་ཡར་རྒྱས་འགྲོ་ས་རེད། བྱས་བྱས་བསམ་བློ་རྒྱབ་རྟེན་བསམ་བློ་འདི་རེད། འདི་སོང་ཙང་ད་ང་ཚོའི་ད་འདི་ནང་ལ་བཀའ་མོལ་མང་པོ་ཞེ་དྲག་ཡོད་རེད། ད་ང་ཚོའི་ལས་གཞི་ཆེ་ཤོས་གཅིག་ག་རེ་སྤེལ་ཡ་རེད་ཟེར་ན། ད་མཇུག་མ་ལོག་ནས་ཨ་ནི་མི་མང་ལ་དང་པོ་འགོ་བཙུགས་ཡ་དེ་སུད་ཊར་ཚོང་པ་ལ་བུ་ལོན་གཡར་ཡ་དེ་རེད། འབྱོར་བ་སྐྱེད་ཀ་དམའ་བོ་ཡོད་པའི་ཐོག་ནས་བུ་ལོན་གཡར་ཡ་དེ་རེད། བུ་གཡར་གྱི་ལས་གཞི་དེ་དངུལ་མིན་པའི་གི་ད་ང་ཚོས་ད་ལྟ་ཟེར་ད་དངུལ་ཁང་མིན་པའི་གི་ཁ་སོ་རེད། ང་ཚོས་ད་ད་ལྟ་ དངུལ་ཁང་མིན་པའི་གི་ད་ལས་ཁུངས་ཅིག་ཕྱེ་གི་ཡིན་ཟེར་གི་ཡོད་རེད། ཡིན་ད་ཡང་ཕུགས་ཀྱི་རེ་བ་ལ་ང་ཚོའི་དངུལ་ཁང་ཕྱེ་ཡག་གི་རེ་བ་རེད། ད་དེ་ང་ཚོ་རྒྱ་གར་དབུས་གཞུང་རེད། ང་རང་དེ་ཕ་གི་རྒྱ་གར་དཔལ་འབྱོར་ལས་ཁུངས་དང་དེ་འདྲ་འབྲེལ་བ་ཡོད་མཁན་དེ་འདྲ་ཡོད། ཁོང་ཚོའི་གི་ཟེར་གི་འདུག་ང་ཚོ་དེ་ལས་གཞི་མ་སྤེལ་སྔོན་ལ་གཞི་རྩའི་ལོ་གཉིས་དེ་ཕྱེད་ཀ་ལོ་གསུམ་ཙམ་འགྲོ་རེད་པ། ཞིབ་འཇུག་ཞེ་དྲག་བྱས་ཚར་བ་རེད། བེང་ཀིང་རང་བྱས་ན་དྲག་གི་རེད་པས། Non-Banking Finance Corporation བྱས་ན་དྲག་གི་རེད་ལབ་དུས་སྒང་ལ། ད་ལྟ་བེང་ཀིང་རང་དངུལ་ཁང་རང་བཞིན་ཕྱིན་པ་ཡིན་ན་ཉེན་ཁ་ཞིག་ག་རེ་ཡོད་རེད་ཟེར་ན། བེང་འདི་ལ་ཨ་ནི་དང་པོ་ཉེན་ཁ་ཆེ་ཤོས་གཅིག་hostile takeover ཡོད་རེད་པ། ད་ང་ཚོ་བོད་པའི་མི་མང་ཆེད་དུ་ཨ་ནི་ང་རང་ཚོ་ལ་སྟངས་འཛིན་བྱས་ཡོད་རྒྱུ་གཅིག་དངུལ་ཁང་ཕྱེ་དགོས་ཀྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་ཀྱི་ཁེ་ཕན་ཡོད་པའི་དཔལ་འབྱོར་སྡེ་ཚན་འདིའི་བརྒྱུད་ནས་བོད་པའི་སྤྱི་ཚོགས་ནང་རྒྱ་ཆེ་ཤོས་སུད་ཚོང་བ་3500་ནས་800་བར་ཡོད་པ་དེ་དག་དང་། དེ་བཞིན་ཞིང་པ་དང་གླ་རྒྱུག་མོ་ཊ། ལམ་ཟུར་ཁྲོམ་ས། ཟ་ཁང་དང་ཚོང་ཁང་། ཕྲུ་གུའི་སློབ་ཡོན་སོགས་ཀྱི་ལས་དོན་ཐོག་ལ་སྐྱེད་ཀ་5%་ལས་མ་མང་བའི་ཐོག་ནས་དངུལ་བུ་ལོན་གཡར་རྒྱུའི་འཆར་གཞི་འདུག་ལ། ལས་གཞི་འདིའི་ནང་བོད་མི་ས་ཐག་རིང་པོ་དང་ཁུག་ཀྱོག་གང་ས་ནས་ཆ་ཤས་ལེན་ཐུབ་རྒྱུའི་ཆེད་དུ་སུད་ཚོང་བ་ཆ་བཞག་ན་སུད་ཚོང་བ་ཐུན་མོང་གི་ཚོགས་སྡེ་དང་། དེ་བཞིན་ས་གནས་འགོ་འཛིན་སོགས་ཀྱི་བརྒྱུད་ནས་ལག་བསྟར་གནང་རྒྱུ་རེད་འདུག། སྒྲིག་འཛུགས་འདི་འདྲ་ཅིག་ཆགས་པ་ཡིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཡོངས་ལ་ད་ཁྱབ་དགོས་ཀྱི་རེད། ཁྱབ་ཡ་རང་རེད། ག་ཅི་ཟེར་ན་ང་ཚོ་བུན་ཡར་བཏང་ས་གི་བཏང་ཡ་གི་ཡུལ་འདི་རྡ་རམ་ས་གཅིག་པུ་མ་རེད། དེ་གཞིས་ཆགས་ཁག་ཨ་ནི་ཁ་ཐོར་གཞིས་ཆགས་ཁག་ཚང་མ་ད་ཚོང་པ་དང་ཚོང་ལས་ཁག་ལ་འབྲེལ་བའི་ཤ་ཚ་རེད། དཔེར་ན་ད་ལྟ་སུ་ཊར་ཚོང་པ་ཡིན་ནའི་3500་ཙམ་འདུག་ཨ་ནི་རྒྱ་གར་རྒྱལ་ཡོངས་རང་ཁྱབ་བསྡད་ཡོད་དུས་ཙམ་པ་ཁོང་ཚོ་ཆ་ཚང་ལ་ཡ་བུ་ལོན་བཏང་གི་རེད་ཞུ་ཡ་ཡིན། དེ་ཡང་ཨ་ནི་ཚོགས་པ་སོ་སོའི་གི་བརྒྱུད་ནས་དཔེར་ན་སུ་ཊར་ཚོང་པ་རེ་ཅིག་ཡིན་ན་སུད་ཚོང་པ་གི་དབུས་ཀྱི་ཁོ་རང་སུ་ཊར་ཚོང་པ་འདུག་ཁོང་ཚོའི་བརྒྱུད་ནས་ཨ་ནི་ས་གནས་འགོ་འཛིན་གྱི་ཨ་ནི་ཐོག་ནས་ཨ་ནི་བུན་གཡར་གྱི་ལས་གཞི་འདུག་སེ་མར་སྤེལ་ཡ་རེད། ཨ་ནི་ཡོངས་ཁྱབ་ཇི་ལྟར་ཡིན་དེ་ཡིན། ཨ་ནི་ད་མ་འོངས་པ་ལ་ཡ་འདི་གཅིག་པུ་མ་རེད། སྒྲིག་འཛུགས་འདི་ང་ཚོ་སྲ་བརྟན་ཁྲིམས་མཐུན་བྱུང་པ་ཡིན་ན་ཨ་ནི་ཕྱི་སྡོད་ཀྱི་བོད་མི་ད་བོད་མི་ཁག་གི་དངུལ་དེ་ཡ་དེ་ལ་ཡ་ཡོང་ཡ་དང་སྤྱོད་ཡ་གི་བཟོ་ཐུབ་ཡ་གི་འབད་བརྩོན་ཞིག་ང་ཚོ་ཞུ་གི་ཡོད་རེད། ད་བོད་པའི་ངོས་ནས་ང་ཚོ་འདི་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད་ཞུ་ཡ་དེ། ད་ད་ལྟ་ང་ཚོ་འདི་ང་ཚོ་100%་ང་ཚོ་ད་ཞེ་པོ་ཅིག་ཡོང་གི་རེད་ཅེས་བཤད་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་འདི་ང་ཚོ་ལ་མེད་དུ་མི་རུང་བ་རེད་ཤག་ང་ཚོ་འདི་འདྲའི་ཅིག་ལ་ཡ་གོམ་པ་ལ་ཡ་མ་རུ་མ་ཕྱིན་པ་ཡིན་ན། ད་ད་ལྟ་ཁེ་ཕན་ཅི་ཡང་མེད་པའི་གི་སྒྲིག་འཛུགས་ཀྱི་ད་ང་ཚོ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཡ་འཚར་ལོངས་བྱེད་ཐུབ་ཀྱི་མི་འདུག་ལས་ཀ་སྤྲད་ཐུབ་ཀྱི་མི་འདུག་ཨ་ནི་ད་ག་ནང་བཞིན་ལྷག་པར་དུ་དཔལ་འབྱོར་བསྡུ་རུབ་ད་དངུལ་དགོས་དུས་ཙམ་པ་ང་ཚོ་དངུལ་མང་པོ་ཞེ་པོ་ཅིག་མ་རག་བྱས་རོགས་ཚོགས་གཅིག་པུ་བརྟེན་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཐུབ་ཀྱི་འདུག་གནས་ཚུལ་འདི་འདྲ་ལ་བརྟེན་པའི་ད་ལྟ་ང་ཚོས་ད་བཟོ་ལས་རེད། ཨ་ནི་གོ་སྐབས་མང་པོ་ཅིག་ཤོར་བཞག་འདི་ཡིན་དུས་ད་ད་རེས་སྒྲིག་འཛུགས་འདི་འདྲས་ཀྱི་ཐོག་ནས་ཅིག་བྱུང་པ་ཡིན་ན། ནང་ལོགས་ཀྱི་དངུལ་རང་ཨ་ནི་ག་ལ་ག་ཙམ་ང་ཚོ་གི་འཁོར་རྒྱུག་བྱེད་ཐུབ་པ་ཡིན་ན། ཨ་ནི་ད་དཔལ་འབྱོར་སྲ་བརྟན་ཡོང་བས། ད་ག་ནང་བཞིན་ལས་གཞི་ཆེན་པོ་ཁག་ལ་ཡ་འགོ་བཙུགས་ཐུབ་ཡ་གི་དེ་འདྲས་ཀྱི་ཆ་རྐྱེན་ཅིག་ཆགས་ཀྱི་འདུག། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཨ་རིའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་དུ་བསྐོ་གཞག་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་ལམ་སྟོན་ལྟར་ཁོང་ལས་གནས་དེར་བསྐོ་གཞག་གནང་བ་ཞིག་རེད་འདུག། བསྟན་འཛིན་རྡོ་རྗེ་ལགས་ནི་ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཧྥུ་ལར་ཊོན་མཐོ་སློབ་ནང་ཉེ་བའི་གཙུག་ལག་སློབ་དཔོན་གྱི་ཕྱག་ལས་གནང་མུས་ཡིན་འདུག། ཁོང་གིས་ཚད་མཐོའི་སྡིངས་ཆ་འདི་བརྒྱུད་ནས། བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་སྤྱི་དང་ལྷག་པར་དུ་དེང་སྐབས་རྒྱ་ནག་གཞུང་གི་སྲིད་བྱུས་འོག་དཀའ་ངལ་འཕྲད་བཞིན་པའི་གསེར་རྟ་བླ་རུང་ཆོས་སྒར་གྱི་གནས་སྟངས་དང་། ཆོས་སྒར་དེའི་གྲྭ་བཙུན་སྟོང་ཕྲག་མང་པོ་རྒྱ་ནག་གཞུང་གིས་བཙན་དབང་གིས་ཕྱིར་འབུད་གཏོང་བཞིན་པའི་གནད་དོན་དེ་དག་སྐོར་ལ་ངེས་པར་དུ་གདོང་ལེན་བྱ་རྒྱུ་ཡིན་གསུངས་ཡོད་པ་རེད། མཚམས་འདི་ནས་ད་རིང་གི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལྷག་ཏུ་གཟིགས་རོགས་གནང་། བོད་རྒྱལ་ལོ་2143་དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་15་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་སྨིན་དྲུག་དང་སྤྱི་ཟླ་12པའི་ཚེས་13་ཡིན་ཅིང་འབྱུང་འཕྲོད་ནི་མེ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཚོང་ལས་དོན་གཉེར་བྱེད་པ། མོ་ཊ་སྦག་སྦག་སོགས་སྦྱང་བ། ནོར་ལྷ་མཆོད་ཅིང་ནོར་རྒྱུན་འདོན་པ། ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་ཡ་དང་། དེ་བཞིན་དུ་དུམ་སྒྲིག་བྱེད་པ། དཔོན་སོགས་བསྐོ་གཞག་བྱེད་པ། ཆུ་རགས་བཟོ་བཅོས་བྱེད་པ་དང་། སྒོ་ཕྱུགས་སེམས་ཅན་གསོ་བ། བཟོ་རིག་པར་སློབ་འགོ་བཙུགས་པ་སོགས་ལ་བཟང་ཞིང་། ལྷག་པར་དུ་གསོ་སྦྱོང་གི་ཉི་མ་ཡང་ཡིན་པས་སྡིག་ལས་སྤོང་ཞིང་དགེ་བའི་ལས་ལ་གང་ཐུབ་བརྩོན་ན་དམིགས་བསལ་བཟང་བ།